བསམ་མི་ཁྱབ་པ་མངོན་སུམ་དུ་རྟོགས་ནས། ཚད་མས་དྲངས་པའི་སྐྱབས་འགྲོ་རྒྱུད་ལ་མི་སྐྱེ་མཁན་ཅིག་ག་བ་ཡོང་གི་རེད། ཚད་མས་དྲངས་པའི་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་སངས་རྒྱས་ཀུན་སྤྱོད་མ་གཏོགས་མཁན་ཅིག་ག་བ་ཡོང་གི་ཉོན་སྒྲིབ་སྤང་བྱ་རྟོགས་ན། ཉོན་སྒྲིབ་སྤང་བྱ་རྟོགས་ན། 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 ཁོ་རང་གི་སངས་རྒྱས་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་གཅིག་དང་། དགྲ་བཅོམ་པ་ཐོབ་ཡག་ལ་བར་དུ་གཅོད་པའི་སྒྲིབ་པ་གཉིས་མི་འདྲ་གཉིས་རྟོགས། སྤངས་ཏེ་ཕྱི་ནས་ཐར་པ་ཐོབ་པ་རྟོགས་པའི་ཕྱིར། རྟོགས་པའི་ཕྱིར། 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 ཤེས་སྒྲིབ་ཀྱི་ཐ་སྙད་ཤེས་སྒྲིབ་ཤེས་པ་ནམ་རྒྱུན་གང་ཟག་ཡིན་ན་སངས་རྒྱས་ཀྱི་ཡག་གཞི་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་རྟོགས་པ་གོ་བདེ་བ་རེད། ཡོད་སོང་ན་སྟོང་ཉིད་རྟོགས་པ་གོ་བདེ་བ་རེད། སྟོང་ཉིད་རྟོགས་པ་གོ་བདེ་བ། སྟོང་ཉིད་རྟོགས་ན་སྟོང་ཉིད་རྟོགས་ན་སྟོང་ཉིད་རྟོགས་པ། རྟོགས་པ་ཡི་ཕྱིར་ན་སྟོང་ཉིད་རྟོགས། རྟོགས་པ་ཡི་ཕྱིར་ན།